ཧ་ལོ། རྣམ་པ་ཚོ་གོ་གི་འདུག་སྐད་གོ་གི་འདུག་ད་ད་རིང་གི་ཐད་གཏོང་དེ་ཡག་པོ་ཁྱོན་ནས་ཡོང་གི་མི་འདུག་ད་ད་ལྟ་ཐེངས་མ་མཐའ་མ་དེ་ཅིག་ཊ་རའི་བྱེད་ཀྱི་ཡིན། འདི་མ་ཡོང་ན་ནི་ད་རིང་ཕལ་ཆེར་བཞག་བཞག་པ་ཁེལ་ས་རེད། རྣམ་པ་ཚོ་ཐད་གཏོང་སྐད་ཡག་པོ་གོ་གི་འདུག་རྣམ་པ་ཚོ་ཐད་གཏོང་སྐད་ཡག་པོ་གོ་གི་འདུག་ཧ་ལོ། ཧ་ལོ། སྐད་ཡག་པོ་གོ་གི་འདུག་ཧ་ལོ། ཧ་ལོ། སྐད་ཡག་པོ་གོ་གི་འདུག་ཧ་ལོ། རྣམ་པ་ཚོ། སྐད་ཡག་པོ་གོ་གི་འདུག་གས། ཨོ་ཁེ། ལགས་སོ། ད་གཞི་ནས་སྐད་ཡག་པོ་འགྲོ་གོ་གི་ཡོད་ས་རེད། རྣམ་པ་ཚོ་ཚང་མ་ལོ་ལ་ད་ཐོག་མ་དགོངས་སེལ་ཞུ་ཡ་ཡིན། ད་ཐད་གཏོང་འདི་ཡག་པོ་འགྲིག་ལ་མ་འགྲིག་ལ་ཕྱིན་ནས་ཨ་ནི་ད་འདུག་ས་ཐེངས་མ་གཉིས་གསུམ་ཅིག་འདུག་ཅིག་བཞག་དགོས་ཁེལ་སོང་། འདི་ལ་ད་ལྟའི་གི་གསན་གཟིགས་གནང་མཁན་གྱི་ཨ་ནི་དྲ་གྲོགས་ཚང་མ་ལོ་ལ་ཨ་ནི་དགོངས་སེལ་ཞུ་ཡ་ཡིན། ད་རིང་གི་ད་ཐད་གཏོང་ལས་འདི་གཙོ་བོ་འདི་ད་ལྟ་སྤྱི་ཟླ་སང་ཉིན་གནངས་ཉིན་ཀ་ཏ་རིག་27ལ་ད་སྤྱི་འཐུས་ཀྱི་བཞུགས་མོལ་ཚོགས་འདུ་ཚོགས་ཀྱི་ཡོད་རེད། འདིའི་བཞུགས་མོལ་ཚོགས་འདུ་འདི་གི་གོ་སྒྲིག་ད་བཞུགས་མོལ་གྱི་ཚོགས་འདུ་འདི་གི་ག་ལབ་དགོས་རེད། ད་རུག་རུག་བཟོ་མཁན་གྱི་འགན་གཙོ་བོ་འཁྱེར་མཁན་འགྲོ་འདི་ད་ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་རྣམ་པ་ཚོ་གིས་འདུག་འགན་འཁྱེར་ཡོད་ཐོག་ནས་ད་ནས་ཀྱི་ཏ་རིག་27གྱི་བཞུགས་མོལ་ཚོགས་འདུ་འདི་འདུག་གོ་སྒྲིག་གནང་ཡོད་ཆགས་བསྡད་ཀྱི་འདུག་འདི་ཡིན་དུས་ཙམ་པ་ལ་ཨ་ནི་ད་རིང་ནས་བྱས་ད་ཚོགས་དྲུང་ལས་ཁུངས་ལ་འདུག་སྤྱི་འཐུས་རྣམ་པ་ཚོ་གི་འབྱོར་ཐོ་སྐྱོན་གྱི་དུས་ཚོད་འདི་ད་རིང་ཆགས་བསྡད་ཀྱི་ཡོད་ས་རེད། འདི་ཡིན་དུས་ད་ལྟ་Radio Free Asiaགི་བརྒྱུད་བྱས་བྱས་ད་ལྟ་ཡུ་རོབ་ཀྱི་སྤྱི་འཐུས་རྣམ་པ་གཉིས་ལ་ཨ་ནི་ཅིག་གི་བཀའ་མོལ་གསུང་རྒྱུ་ཅིག་འདུག་ཉན་བྱུང་སོང་། དེ་ཡིན་དུས་འདིའི་གི་སྐད་ཆ་ཉན་པའི་བརྒྱུད་རིམ་གྱི་ཐོག་ནས་སོ་སོ་གི་ད་ད་ལྟའི་གི་ཚོགས་འདུ་འདི་ཚོགས་ཐུབ་ཚོགས་ཡོད་མ་རེད། འགོ་བཙུགས་རྒྱུ་རེད། དེ་ཡིན་དུས་ཙམ་པ་ལ་ད་སོ་སོ་མི་མང་དཀྱུས་མ་ཅིག་ཡིན་པའི་ཆ་ནས་ཚིག་ཁ་ཤས་ཅིག་བཤད་ཡས་འདི་གལ་ཆེན་པོ་འདྲ་ཞིག་མཐོང་སོང་། དེ་ཡིན་དུས་ཙམ་པ་ད་ལྟ་ཡུ་རོབ་ཀྱི་སྤྱི་འཐུས་ཁོ་རང་གི་མཚན་ལ་ད་ལྟ་ཚ་ཁོ་ཐུབ་བསྟན་རྒྱ་མཚོ་ཁོ་རང་གིས་གསུང་སྟངས་བྱས་པ་ཡིན་པས་ན། རྩ་བའི་ད་ལྟ་གི་བཞུགས་མོལ་གྱི་ཚོགས་འདུ་འདི་ཚོགས་དགོས་ཡས་འདི་ད་ལྟའི་གི་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་ཨ་ནི་ཡོད་བཞག་པའི་གི་ད་གྲོས་ཚོགས་སྤྱི་འཐུས་རྣམ་པ་ཚོ་གི་གྲོས་ཚོགས་ཚོགས་གཙོ་ཚོགས་གཞོན་བདམས་ཡས་རེད། ཨ་ནི་བཀའ་བློན་བདམས་ཡས་ཀྱི་གྲོས་ཚོགས་ཚོགས་མ་ཐུབ་པའི་གི་གནས་སྟངས་ཅིག་གི་ཐོག་ནས་ད་སྤྱི་འཐུས་རྣམ་པ་ཚོ་ཚང་མས་གི་དེ་ཚོགས་འདུ་ཚོགས་ཡས་ལ་ད་ཅིག་ནང་ཁུལ་ལ་འགལ་ཟླ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་སྤྱི་འཐུས་ཀྱི་གྲོས་ཚོགས་ཀྱི་ཚོགས་འདུ་ཚུགས་ཐུབ་དང་མ་ཐུབ་དེ་ལ་གང་ལ་ཨ་ནི་ད་ལྟའི་གི་བཞུགས་མོལ་ཚོགས་འདུ་ཚོགས་ཡས་ཀྱི་དམིགས་ཡུལ་གཙོ་བོ་འགྲོ་དེ་ད་ཅིག་གྲོས་ཚོགས་དེ་ཚུགས་ཐུབ་པ་དང་ཚོགས་གཙོ་ཚོགས་གཞོན་འདོམས་ཐུབ་ཡས་དང་ཨ་ནི་བཀའ་བློན་བསྐོ་བཞག་བྱེད་ཐུབ་ཡས་ཀྱི་དམིགས་ཡུལ་བཅངས་པའི་ཐོག་ནས་ཨ་ནི་ཅིག་ཚོགས་འདུ་འདི་གོ་སྒྲིག་ཞུ་ཡས་ཀྱི་དམིགས་ཡུལ་འཁྱེར་གྱི་རེད་བསམ་པའི་སོ་སོའི་ཚོར་སྣང་དེ་འདྲས་ཡོད་དེ། ཡིན་པ་ཡིན་ནའི་ད་ལྟའི་གི་ཡུ་རོབ་ཀྱི་སྤྱི་འཐུས་ཁོ་རང་གི་བཀའ་མོལ་གསུང་སྟངས་ལ་ལྟ་བ་ཡིན་ན་ང་རང་ཚོ་བོད་པའི་གཏམ་དཔེ་ལ་ཕ་ཉལ་སྟངས་ལ་ལྟ་ནས་བེའུ་ག་འདྲས་སྐྱེ་མིན་ཧ་གོ་གི་རེད་ལབ་སྲིད་ལབ་ཡས་དེ་ནང་བཞིན་ཅིག་ཨ་ནི་ཅིག་ཨ་ནི་སྤྱི་འཐུས་རྣམ་པ་ཚོ་གི་དམ་འབུལ་དེ་ཨ་ནི་ཁྲིམས་མཐུན་གྱི་དམ་འབུལ་མ་ཆགས་པ་ཡིན་པ་ཡིན་ན་ཨ་ནི་ཅིག་སྤྱི་འཐུས་ཆགས་ཀྱི་ཡོད་མ་རེད་ལབ་ཡ་བཀའ་མོལ་འདི་འདྲས་གསུང་འོང་དུས་ཙམ་པ་ལ་དེ་སོ་སོ་ཡིན་ན་བློ་མ་བདེ་བ་འདྲ་བྱུང་སོང་། དེ་ཡིན་དུས་ད་ལྟའི་གི་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་དམ་བཅའ་ཕུལ་ས་གི་ཁྲིམས་མཐུན་གྱི་དམ་བཅའ་ཕུལ་ས་དང་ཁྲིམས་མཐུན་མ་ཡིན་གྱི་དམ་བཅའ་ཕུལ་ས་དེ་སྐད་ཆ་བཤད་ས་གཞི་རྩ་གང་ཡང་ལྷག་ཡོད་མ་རེད། ད་ལྟའི་ཆ་ལ་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་ཡོད་མ་རེད། ད་ལྟའི་གི་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལ་ཡོད་བཞག་གི་ཨ་ནི་མི་གསུམ་འདི་ཨ་ནི་སྤྱི་འཐུས་གྲོས་ཚོགས་ནས་འཕོ་འགྱུར་བཏང་ཟིན་པའི་ཁྲིམས་དཔོན་ཅིག་ཨ་ནི་ར་ལངས་ཆ་ལངས་ཐོག་ནས་ཁྲིམས་སྒྲིག་གང་ཡང་མཐུན་མི་དགོས་པའི་ཐོག་ནས་ཁོ་རང་ཚོ་རང་སྣང་གང་དྲན་བྱས་བྱས་ཨ་ནི་སླེབས་བཞག་པ་གི་ཨ་ནི་མི་གསུམ་ཆགས་ཀྱི་ཡོད་རེད་མ་གཏོགས་ཁོ་ཚོ་གསུམ་འདི་ཁྲིམས་དཔོན་རེད་ལབ་ནས་ ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་རེད་ལབ་མཁན་སུ་གཅིག་ཡོད་མ་རེད། ཁོ་རང་ཚོ་ཁོ་རང་ཚོ་གི་ད་ཧམ་པ་དང་ཀུ་ཅོ་ངོ་ཚ་མེད་འདུག་འཛུལ་བཞག་རྒྱུ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་དེ་འདྲའི་གི་གནས་སྟངས་ཀྱི་ཅིག་ཐོག་ནས་ཨ་ནི་ད་ལྟའི་གི་ཡུ་རོབ་སྤྱི་འཐུས་ཀྱི་ཨ་ནི་ཁྲིམས་མཐུན་ཡིན་དང་མིན་བཀའ་མོལ་གསུང་སྟངས་རེ་ཅིག་མཐོང་འོང་དུས་ཙམ་པ་ལ། ཨ་ནི་ད་ལྟའི་གི་གྲོས་ཚོགས་ཁ་ལོར་སྤྱི་འཐུས་རྣམ་པ་ཚོ་གི་བཞུགས་མོལ་གྱི་ཚོགས་འདུ་དེ་ཅིག་ཚོགས་ནས་གྲུབ་འབྲས་ག་འདྲ་འདྲ་ཞིག་ཐོན་གྱི་ཡོད་ན་བསམ་པའི་སོ་སོ་ཡིན་ན་སེམས་འཚབ་ཡོང་ངེས་ཀྱི་གནས་སྟངས་ཅིག་ཆགས་སོང་། དེ་ཡིན་དུས་ཙམ་པ་ལ་སྤྱི་འཐུས་45་རྣམ་པ་ཚོ་འདུག་བཞུགས་མོལ་གྱི་ཚོགས་འདུ་ལ་འདུག་འཛོམས་ཀྱི་ཡོད་རེད། འཛོམས་པ་འདི་འདྲའི་གི་འཛོམས་པ་གི་དམིགས་ཡུལ་དེ་དངོས་གནས་བདེན་པ་ཅིག་སྒང་ལ་བསམ་བློ་བཏང་ནས་དངོས་ཡོད་གནས་ཚུལ་གཞི་ལ་བཞག་པའི་ཐོག་ནས་དངོས་གནས་བདེན་པ་གཞི་འཛིན་པའི་ཐོག་ནས་ཨ་ནི་ཅིག་བློ་གཟུ་བོར་གནས་པའི་ཐོག་ནས་ཨ་ནི་བོད་སྤྱི་པའི་རྩ་དོན་རང་ཡིད་ལ་བཅངས་པའི་ཐོག་ནས་ཨ་ནི་ད་ནས་ཀྱི་ཚོགས་འདུ་དེ་ཚོགས་དགོས་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ལ་ད་ལྟའི་གི་ཁྲིམས་ཞིབ་པ་ཆེས་མཐོའི་ཁྲིམས་ཞིབ་པ་གསུམ་སླེབས་ཐག་ཆོད་དེ། སྤྱི་འཐུས་གྲོས་ཚོགས་ཀྱི་དངོས་གནས་རྩ་འབོར་གསུམ་ཆ་གཉིས་ཀྱི་འོས་བསྡུའི་ཐོག་ནས་ཐག་གཅོད་བྱེད་བཞག་པ་ཅིག་རེད་མ་གཏོགས། ད་ལྟའི་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་འཕོ་འགྱུར་བཏང་བཞག་ཡ་དེ་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གྱི་བཙན་པོ་དབང་ཡོད་ཀྱི་འཕོ་འགྱུར་བཏང་བཞག་པ་དང་ཧམ་བཤད་བྱས་ནས་འཕོ་འགྱུར་བཏང་བཞག་པ་དང་། དེ་འདྲ་རྩ་བ་ཉིད་ནས་མ་རེད། དེ་ང་རང་ཚང་མར་གྲོས་ཚོགས་ལ་གཟིགས་ཡོད་རེད་བ། ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་འཕོ་འགྱུར་བཏང་ཡས་ཀྱི་ལས་རིམ་འདི་ཡིན་པ་ཡིན་ནའི་འཁྱེར་བའི་སྐབས་ལ། འདི་ལ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ། སྤྱི་མོས་དང་གྲོས་ཆོད་དེ་ཚུད་པ་ལ་དགག་བྱ་ཡོད་པས་དགག་བྱ་བྱེད་མཁན་ཡོད་པས་ལབ་དུས་སྒང་ལ་འདིའི་ནང་ལོགས་ལ་གྲོས་ཆོད་དེ་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་འཕོ་འགྱུར་བཏང་ཡས་ཀྱི་གྲོས་ཆོད་འཁྱེར་ཡོང་གི་ཡོད། སྤྱི་འཐུས་རྣམ་པ་ཚོ་གི་ནང་ལོགས་ལ་དགག་བྱ་བྱེད་མཁན་ཡོད་པས་ལབ་དུས་དགག་བྱ་བྱེད་མཁན་ཅི་ཡང་བྱུང་ཡོད་མ་རེད། དེ་དགག་བྱ་བྱེད་མཁན་མ་བྱུང་བ་དེ་ག་རེ་སྟོན་གྱི་ཡོད་རེད། སྤྱི་འཐུས་གྲོས་ཚོགས་ལ། ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་འཕོ་འགྱུར་བྱེད་ཀྱི་སྐུ་དབང་ཡོད་པ་དེ་སྤྱི་འཐུས་རྣམ་པ་ཚོ་གིས་སྟོན་གྱི་ཡོད་རེད་དེ་ནི། དེ་ཡིན་དུས་ཙམ་པ་ལ་དེ་འདྲས་ཀྱི་དགག་བྱ་མེད་པའི་ཐོག་ནས་གྲོས་ཆོད་དེ་འཁྱེར་སླེབས་ཡོད་རེད། འཁྱེར་སླེབས་པ་ནང་བཞིན་གྱི་བཅའ་ཁྲིམས་དོན་ཚན་གཞི་བཞག་གི་དོན་རྩ་འབོར་གསུམ་ཆ་གཉིས་ཀྱི་ཨ་ནི་སྤྱི་འཐུས་གྲོས་ཚོགས་ཀྱི་སྤྱི་འཐུས་རྩ་འབོར་གསུམ་ཆ་གཉིས་ཀྱི་གནས་དབྱུང་བཏང་བ་ཡིན་ན་ཨ་ནི་གནས་དབྱུང་བཏང་ཆོག་གི་ཡོད་པ་དེ་བཅའ་ཁྲིམས་ནང་གསལ་བཞག་རེད། དེ་གཞི་བཞག་གི་ཐོག་ནས་ཆེས་མཐོའི་ཁྲིམས་ད་ལྟའི་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་དེ་རྩ་འབོར་གསུམ་ཆ་གཉིས་ལས་ལྷག་ཨ་ནི་འོས་རག་བྱས་འཕོ་འགྱུར་བཏང་བཞག་པ་ཅིག་ཆགས་ཀྱི་ཡོད། དེ་ཡིན་དུས་འདི་འདྲའི་གི་ཁྲིམས་མཐུན་གྱི་ཐོག་ནས་འཕོ་འགྱུར་བཏང་བཞག་རྒྱུ་གི་གང་ཟག་འདི། ད་ང་རང་ཚོ་གི་སྤྱི་འཐུས་འདེམས་ཐོན་གྱི་སྤྱི་འཐུས་ནང་ལོགས་ནས་ཨ་ནི་ཅིག་ཨ་ནི་ཁྲིམས་མཐུན་གྱི་ཐོག་ནས་དམ་འབུལ་ཞུ་ས་དགོས་ཀྱི་ན་དམ་འབུལ་ཞུ་ས་སུ་ལ་ཞུ་དགོས་རེད། ག་པར་ཞུ་དགོས་རེད། ད་ལྟའི་གི་འདེམས་ཐོན་སྲིད་སྐྱོང་རེད། བར་བརྒལ་ཚོགས་གཙོ་རེད། དེ་ཚོ་གི་དམ་འབུལ་ཞུ་ས་དེ་ཁྲིམས་མཐུན་ཆགས་ཀྱི་ཡོད་རེད་པས། ཁྲིམས་གཞི་བཞག་པའི་ཐོག་ནས་བཀའ་མོལ་གསུང་གི་ཡོད་ན། དེ་ཡིན་དུས་འདི་འདྲས་ཀྱི་ད་ལྟའི་གི་བཙན་བྱོལ་སྒྲིག་འཛུགས་ནང་ལ་ཁྲིམས་ཞིབ་པ་ཡོད་མ་རེད། ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་ཡོད་མ་རེད། དངོས་ཡོད་གནས་ཚུལ་འདི་རེད། དེ་ཡིན་དུས་འདི་གཞི་ལ་བཅོལ་བའི་ཐོག་ནས་ད་ལྟའི་གི་འདེམས་ཐོན་སྲིད་སྐྱོང་རེད། འདེམས་ཐོན་བར་བརྒལ་ཚོགས་གཙོ་གི་དམ་འབུལ་ཞུ་ས་དེ་ཁྲིམས་འགལ་གྱི་ཁྲིམས་དཔོན་གཅིག་ནས་དམ་འབུལ་ཞུས་བཞག་པ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་རྣམ་པ་ཚོ་གི་ཁྲིམས་མཐུན་གྱི་བཀའ་མོལ་གསུང་གི་ཡོད་པ་ན་ད་ལྟ་ཡུ་རོབ་སྤྱི་འཐུས་ཀྱིས་གསུང་གི་འདུག་བ། ཁྲིམས་མཐུན་གྱི་ཐོག་ནས་དམ་འབུལ་བྱེད་དགོས་སྐོར་གསུང་གི་འདུག་འདེམས་ཐོན་སྲིད་སྐྱོང་དང་བར་བརྒལ་ཚོགས་གཙོ་གི་དམ་འབུལ་དེ་ཨ་ནི་འཕོ་འགྱུར་བཏང་བ་དང་ཨ་ནི་ཁྲིམས་ཞིབ་པ་ཟུར་པ་དང་ཨ་ནི་གནས་དབྱུང་བཏང་བཞག་རྒྱུ་གི་ཨ་ནི་ཁྲིམས་ཞིབ་པ་རྩ་ནས་ཨ་ནི་དམ་འབུལ་ཞུ་དགོས་རེད་ཟེར་ན་བཅའ་ཁྲིམས་དོན་ཚན་ག་རེ་ནང་གསལ་བཞག་རེད། དེ་འདྲ་གལ་སྲིད་མེད་པ། བཅའ་ཁྲིམས་ནང་གསལ་བཞག་པ་དེ། ཨ་ནི་སྲིད་སྐྱོང་ཡིན་ན་ཡིན་འདྲ། འདེམས་ཐོན་སྲིད་སྐྱོང་ཡིན་ན་ཡིན་འདྲ། བར་བརྒལ་ཚོགས་གཙོ་ཡིན་ན་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་འགྲམ་ནས་དམ་བཅའ་ཕུལ་དགོས་ཀྱི་རེད་ལབ་གསུངས་ལབ་ཡོད་རེད་མ་གཏོགས། ཨ་ནི་སྤྱི་འཐུས་གྲོས་ཚོགས་ནས་གནས་དབྱུང་བཏང་བཞག་རྒྱུ་ཅིག་ཨ་ནི་སོ་སོ་རང་མོས་ནས་འདུག་འཛུལ་ཡོང་བྱས། འདི་འདྲའི་ཙང་དམ་བཅའ་ཕུལ་མཁན་འདི་ད་ཁྲིམས་མཐུན་རེད་ལབ་ནས་བཀའ་མོལ་གསུང་གི་ཡོད་ན་འདི་ལས་རྒྱུ་འབྲས་མ་འགྲོ་ཡ་དང་ཧམ་བཤད་དང་། དེ་འདྲ་ཆགས་ཀྱི་ཡོད་པ་དེ་གསལ་པོ་གསལ་རྐྱང་རེད། འདི་ཡིན་དུས་སྒང་ལ་ད་ལྟའི་གི་ང་རང་ཚོ་སྤྱི་འཐུས་ཀྱི་བཞུགས་མོལ་ཚོགས་འདུ་དེ་ཏ་རིག་27་ལ་ཚོགས་ཀྱི་ཡོད་ཡིན་ན་རྣམ་པ་ཚོ་གིས་དངོས་གནས་བློ་གཟུར་གནས་པའི་ཐོག་ནས་དངོས་ཡོད་གནས་ཚུལ་གཞི་ལ་བཞག་པའི་ཐོག་ནས་ད་ང་རང་ཚོ་ལ་ཁྲིམས་གྲོས་ཚོགས་རྣམ་པ་ཚོ་སྤྱི་འཐུས་45་དེ་ག་རེ་ཆགས་ཀྱི་ཡོད་རེད། མི་མང་གིས་བདམས་པའི་སྤྱི་འཐུས་ཆགས་ཀྱི་ཡོད་རེད། འདས་པའི་སྐབས་16་པ་དེ་ཚོ་ཡི་སྤྱི་འཐུས་ཆགས་ཀྱི་ཡོད་རེད། ཁོ་རང་ཚོ་གིས་གྲོས་ཆོད་བཞག་བཞག་པ་དེ་རྣམ་པ་ཚོ་གིས་འགན་འཁྱེར་བྱས་ལག་ལེན་བསྟར་ནས་འགྲོ་མཁན་ཆགས་ཀྱི་ཡོད་རེད། གལ་སྲིད་རྣམ་པ་ཚོ་གིས་ དེ་འདྲས་ཀྱི་སྐབས་16་པའི་བཞག་བཞག་རྒྱུ་གི་ཨ་ནི་གྲོས་ཆོད་འདི་རྣམ་པ་ཚོས་ཀྱི་ཨ་ནི་ལག་བསྟར་བྱེད་ཐུབ་ཀྱི་མེད་པ་ཡིན་ན། དེ་འདྲ་ཁྲིམས་མེད་ལུགས་མེད་ག་ལ་རེད། ཁོང་ཚོ་གི་སྐབས་16་པའི་གི་གྲོས་ཆོད་བཞག་བཞག་པ་འདི་རྣམ་པ་ཚོ་གི་སྤྱི་འཐུས་45་གི་འདི་ལ་མོས་མཐུན་མེད་པ་དང་དེ་འདྲ་ཡོད་པ་ཡིན་ན། འདི་གྲོས་ཚོགས་ཚོགས་པའི་བརྒྱུད་རིམ་ཅིག་གི་ཐོག་ནས་འགྲོ་དགོས་ཀྱི་རེད་མ་གཏོགས། འཕོ་འགྱུར་བཏང་ཚར་རྒྱུ་དེ་ཁྲིམས་མེད་ལུགས་མེད་བྱས་ནས་ཡར་སླེབས་རྒྱུ་དེ་ལ་ཁྲིམས་མཐུན་བརྩི་བ་ཡིན་ན་རྣམ་པ་ཚོ་གང་ཚང་ཁྲིམས་མེད་ལུགས་མེད་ཆགས་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ་ད་ལྟའི་གི་སྤྱི་འཐུས་རྣམ་པ་ཚོ་དམིགས་བསལ་གྱི་སྤྱི་འཐུས་21་གི་བར་བརྒལ་ཚོགས་གཙོའི་རྩ་ནས་དམ་འབུལ་ཞུ་མཁན་དེ་ཚོ་ཁྲིམས་མཐུན་ཡིན་གསུང་གི་ཡོད་པ་ཡིན་ན། བར་བརྒལ་ཚོགས་གཙོ་གིས་དམ་འབུལ་ཞུ་ས་དེ་ཁྲིམས་མཐུན་ག་འདྲས་ཆགས་ཀྱི་རེད། འདི་མི་མང་ལ་ངེས་པར་དུ་གསལ་བཤད་བྱེད་དགོས་འདུག་ཞེས། འདི་ཡིན་དུས་ཙམ་པ་ལ་དེ་སྔ་ཟུར་པ་རྣམ་པ་ཚོ་གིས་ཡིན་པ་ཡིན་ནའི་མཚན་རྟགས་བསྡུ་རུབ་བསྐྱོན་ཡོད་རེད། ཡི་གེ་ཕུལ་ཡོད་རེད། ཚོགས་དྲུང་ལས་ཁུངས་ལ། འོ་དུས། ཡི་གེ་ནང་ག་རེ་འཁོད་ཡོད་རེད། སྤྱི་འཐུས་ལ་ཡི་གེ་བཏང་རྒྱུ་དེ་ནང་ལ་ཡི་གེ་ག་རེ་འཁོད་ཡོད་རེད། ད་ལྟའི་གི་ཐག་གཅོད་བྱེད་བཞག་རྒྱུ་དེ་སྤྱི་འཐུས་གྲོས་ཚོགས་ནས་གྲོས་ཆོད་ཨང་39་བཞག་རྒྱུ་དེ་ཕྱིར་འཐེན་བྱེད་དགོས་ཀྱི་འདུག་ལབ་ཡོད་རེད། ཁྲིམས་ཞིབ་པ་གསུམ་དེ་ཁུངས་མེད་ལུང་མེད་ཀྱི་ཐོག་ནས་རང་སྣང་གང་དྲན་བྱས་ནས་ཡར་འཛུལ་ཤོག་ལབ་ཡོད་མ་རེད། གྲོས་ཆོད་དེ་ཕྱིར་འཐེན་བྱེད་པའི་ཐོག་ནས། གྲོས་ཆོད་དེ་ཕྱིར་འཐེན་བྱེད་པའི་ཐོག་ནས་ཁྲིམས་དཔོན་གསུམ་དེ་འཕོ་འགྱུར་དང་བཞག་དགོས་ཀྱི་འདུག་ལབ་བཤད་ཡོད་རེད། དེ་ཡིན་དུས་གྲོས་ཚོགས་ངེས་པར་དུ་ཚུགས་ནས་ཁྲིམས་དཔོན་གསུམ་དེ་གི་གནད་དོན་འདི་སྒང་ལ་ཐག་གཅོད་བྱེད་དགོས་ཀྱི་རེད་མ་གཏོགས། ད་ལྟ་ཁོ་རང་ཚོ་གསུམ་ཁྲིམས་མེད་ལུགས་མེད་སྒང་འཛུལ་བཞག་རྒྱུ་དེ་ལ་ཁྲིམས་མཐུན་རེད་ལབ་ནས་དམ་བཅའ་ཕུལ་མཁན་དེ་ཚོ་ཁྲིམས་འགལ་ཆགས་ཀྱི་ཡོད་རེད། དང་པོ་དེ་འདེམས་ཐོན་སྲིད་སྐྱོང་ཁྲིམས་འགལ་ཆགས་ཀྱི་ཡོད་རེད། བར་བརྒལ་ཚོགས་གཙོ་ཁྲིམས་འགལ་ཆགས་ཀྱི་ཡོད་རེད། བར་བརྒལ་ཚོགས་གཙོ་དང་དམ་འབུལ་ཞུ་མཁན་སྤྱི་འཐུས་21་དེ་ཁྲིམས་འགལ་ཆགས་ཀྱི་ཡོད་རེད། འདི་ཁྲིམས་འགལ་ཆགས་དགོས་རྒྱུ་མཚན་དེ། ད་ལྟ་སྤྱི་འཐུས་རྣམ་པ་ཚོ་མང་པོ་ཅིག་གིས་བཅའ་ཁྲིམས་དོན་ཚན་47་དེ་ལུང་ཞེ་པོ་དྲངས་ཀྱི་འདུག་བ། བཅའ་ཁྲིམས་དོན་ཚན་47་ངས་ཀློག་གོ། ཚང་མས་མཁྱེན་རྟོགས་ཆེད་དུ་ཡིན་ད། འདེམས་ཐོན་སྤྱི་འཐུས་ཁོངས་ནས་སྤྱི་འཐུས་རྒྱུན་ལས་རིང་ཤོས་དེ་སྤྱི་འཐུས་རྒྱུན་ལས་ཀྱི་བར་བརྒལ་ཚོགས་གཙོ་བསྐོ་གཞག་བྱེད་དགོས། སྤྱི་འཐུས་45་ནང་སྤྱི་འཐུས་དུས་ཡུན་ལོ་རིང་ཤོས་བྱེད་མཁན་དེ་བར་བརྒལ་ཚོགས་གཙོས་བསྐོ་ཡ་ཡིན་ལབ། གལ་ཏེ། ལས་རྒྱུན་འདྲ་མཉམ་བྱུང་ཚེ། དེ་ཡི་ཁོངས་ནས་རང་ལོ་བགྲེས་ཤོས་དེ་བསྐོ་གཞག་བྱེད་དགོས། ད་སྤྱི་འཐུས་ནང་ལོགས་ལ་ཞབས་ཕྱི་ཞུ་མཁན་ལོ་དུས་རིང་ཉུང་གཅིག་པ་ཡིན་པ་ཡིན་ན། ཨ་ནི་སྤྱི་འཐུས་རྣམ་པ་གཉིས་ནས་སུ་རྒན་པ་ཡིན་ན། འོ་དེ་བར་བརྒལ་ཚོགས་གཙོ་བསྐོ་ཡ་ཡིན་ལབ་བྲིས་ཡོད་རེད། བར་བརྒལ་ཚོགས་གཙོས་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བའི་མདུན་སར་དམ་འབུལ་ཞུ་དགོས་ལབ། བར་བརྒལ་ཚོགས་གཙོ་གིས་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བའི་མདུན་ནས་ད་བར་དམ་འབུལ་ཞུ་དགོས་ལབ་ཡོད་རེད། བཅའ་ཁྲིམས་དོན་ཚན་45་འདི་རེད། ད་ལྟའི་གི་ཡུ་རོབ་སྤྱི་འཐུས་ཀྱི་བཅའ་ཁྲིམས་དང་མཐུན་པར་འགྲོ་དགོས་ལབ། ཡུ་རོབ་སྤྱི་འཐུས་གཅིག་པུ་མ་རེད། འདེམས་ཐོན་སྲིད་སྐྱོང་གིས་ཤེས་ཀྱི་ཡོད་རེད། སྲིད་སྐྱོང་། འདེམས་ཐོན་སྲིད་སྐྱོང་ཁོ་རང་ཁྲིམས་འགལ་བྱས། ད་ལྟའི་སྤྱི་འཐུས་རྣམ་པ་ཚོས་ཀྱི་ཨ་ནི་ཁྲིམས་མཐུན་སྒང་ལ་འགྲོ་དགོས་རེད་བཀའ་མོལ་གསུང་གི་ཡོད་རེད་ད། དེ་ཚོ་ཞབས་འདྲེན་རེད། བར་བརྒལ་ཚོགས་གཙོ་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བའི་མདུན་དམ་འབུལ་ཞུས་རྗེས། ཞུས་པའི་རྗེས་ལ། བར་བརྒལ་ཚོགས་གཙོ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་རྩ་ནས་དམ་འབུལ་ཞུས་པའི་རྗེས་ལ། ཨ་ནི་སྤྱི་འཐུས་རེ་རེས་རང་ཉིད་ཀྱི་སྤྱི་འཐུས་དམ་ཁུར་དེ། ཨ་ནི་བར་བརྒལ་ཚོགས་གཙོའི་མདུན་ནས་ཞུ་དགོས་ཏེ། བར་བརྒལ་ཚོགས་གཙོ་གིས་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་རྩ་ནས་དམ་འབུལ་ཞུས་ཚར་བའི་རྗེས་ལ། ཞུ་ཡ་རེད། ད་ལྟ་བར་དུ་ཆེས་མཐོའི་ཁྲིམས་ཞིབ་ཁང་། ཁྲིམས་ཞིབ་པ་ཆེ་བ་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་སྤྱི་འཐུས་རྣམ་པ་ཚོ་གིས། བཅའ་ཁྲིམས་དོན་ཚན་47་གྱི་གཞི་བཞག་གི་ཐོག་ནས། ཁྲིམས་མཐུན་གྱི་དམ་འབུལ་བྱེད་མཁན་དགོས་ཀྱི་ཡོད་གསུང་ཡས་དེ། རྣམ་པ་ཚོ་གསུང་མཁན་ཚོ་གིས་ཡང་མིན་ན་བཅའ་ཁྲིམས་དོན་ཚན་47་དེ་མིག་གཅིག་ལོག་ནས་ལྟ་གི་ཡོད་རེད། ཡང་མིན་ན། སྤྱི་འཐུས། འདེམས་ཐོན་སྤྱི་འཐུས་རྣམ་པ་ཚོ་གིས་བཅའ་ཁྲིམས་ཤེས་ཀྱི་ཡོད་མ་རེད། ཡང་མིན་ན་རྣམ་པ་ཚོ་གིས་ས་འོག་དར་ཐག་གི་རྐྱེན་བྱས་རྗེས་རྣམ་པ་ཚོ་ཕྱོགས་ལ་ལྷུང་གི་ཡོད་རེད། དེ་ཡིན་དུས་ང་རང་ཚོ་གི་སྤྱི་འཐུས་བདམས་ཡས་དེ། སྤྱི་འཐུས་གྲོས་ཚོགས་ནང་ལ་ཕྱོགས་ལྷུང་བྱེད་ཡས་དང་། ཨ་ནི་གཅིག་གཅིག་ལ་ག་ལབ་དགོས་རེད། གཅིག་ཁྲིམས་འགལ་གྱི་དཔུང་སྒྲིག་བྱེད་ཡས་དང་གཅིག་གཅིག་ལ་བཅའ་ཁྲིམས་དེ་གོ་བ་ལོག་སྒྲུབ་བྱེད་ཡས་དང་འདི་འདྲའི་ཆེད་དུ་ཡར་བཏང་རྒྱུ་མ་རེད། སྤྱི་འཐུས་རྣམ་པ་ཚོ་གིས་མི་མང་གི་ཡིད་ཆེས་བཞིན་བཏང་གི་ཡོད་རེད་ཡ། ག་རེ་བཏང་གི་ཡོད་རེད། འདི་མི་འདི་ཡར་སླེབས་པ་ཡིན་ན་སྤྱི་པའི་གི་ཞབས་ཕྱི་ཞུ་གི་རེད་ཨ། བསམ་པའི་ཐོག་བཏང་གི་ཡོད་རེད། དེ་ཡིན་དུས་རྣམ་པ་ཚོ་གིས། ད་ལྟའི་གི་བཞུགས་མོལ་ཚོགས་འདུ་ཏ་རིག་27་འདི་ལ་རྣམ་པ་ཚོ་གིས། འདས་པའི་གི་སོ་སོ་གི་སྣང་བ་རྣམ་རྟོག་ག་རེ་ཡོད་ན་མེད་པ་བཟོས་བྱས། ད་ད་ལྟའི་གི་ཏ་རིག་27་གི་ཉི་མ་འདི་ལ། བོད་སྤྱི་པའི་རྩ་དོན་ཡིད་ལ་བཅངས་པའི་ཐོག་ནས། གོང་ས་མཆོག་གི་དགོངས་གཞི་ཡིད་ལ་བཅངས་པའི་ཐོག་ནས། དངོས་གནས་རྣམ་པ་ཚོ་གིས་བསམ་བློ་ཡག་པོ་ཅིག་བཏང་ནས། ད་ནས་ཀྱི་ཐག་གཅོད་གནང་རོགས་གནང་ཞུ་ཡིན། འདི་ཞུ་དགོས་རྒྱུ་མཚན་གང་ཡིན་ན། རྣམ་པ་ཚོ་གི་ནང་ལོགས་ལ་སྤྱི་འཐུས་མདུན་ལ་ཐོན་ནས་སྤྱི་འཐུས་ཀྱི་བཀའ་མོལ་གསུང་སྟངས་ལ་བལྟས་པ་ཡིན་པ་ཡིན་ན། བཅའ་ཁྲིམས་དོན་ཚན་47གཞི་བཞག་གི། བཅའ་ཁྲིམས་དོན་ཚན་47གཞི་བཞག་ས་ཁོ་རང་། བར་བརྒལ་ཚོགས་གཙོ་གི་དམ་འབུལ་ཞུས་ས་ཁོ་རང་ཁྲིམས་འགལ་ཆགས་ཚར་དུས་ག་ལ་གཞི་བཞག་ས་ཁོ་རང་ཡོད་མ་རེད། འདི་ཡིན་པ་ཡིན་དུས་ད་ལྟའི་ཆ་ལ་ང་རང་ཚོ་ལ་ཁྲིམས་ཞིབ་པ་མེད་པ་ཡིན་དུས། ཨ་ནི་བཅའ་ཁྲིམས་ཀྱི་གཞི་ལ་བཞག་ཅིང་དམ་བཅའ་ཕུལ་ས་མེད་པ་དེ་རྣམ་པ་ཚོས་མཁྱེན་པའི་ཐོག་ནས། ཨ་ནི་ང་རང་ཚོ་གི་གྲོས་ཚོགས་དེ་ག་འདྲས་ཚོགས་ཐུབ་པ་བྱེད་མཁན། བཅའ་ཁྲིམས་ལ་བསྐྱར་བཅོས་ག་འདྲས་བྱེད་དགོས་ཀྱི་འདུག་ཨ་ནི་ཚོགས་གཙོ་ཚོགས་གཞོན་ག་འདྲས་བདམས་མཁན། འདི་ཚོ་སྒང་ལ་ངེས་པར་དུ་དགོངས་པ་བཞེས་དགོས་འདུག་རྨང་གཞི་དེ་དངོས་ཡོད་གནས་ཚུལ་གཞི་ལ་བཞག་པའི་བདེན་པ་གཞི་འཛིན་པའི་ཐོག་ནས། དྲང་བདེན་གཞི་འཛིན་པའི་ཐོག་ནས། ང་རང་ཚོ་གི་འཐབ་རྩོད་འདི་ཡིན་པ་ནི་དྲང་བདེན་གྱི་འཐབ་རྩོད་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་གི་འཐབ་རྩོད་དེ་དྲང་བདེན་གྱི་འཐབ་རྩོད་བྱེད་མཁན་གྱི་མི་རིགས་ཅིག་ཡིན་པ་ཡིན་དུས། ང་རང་ཚོ་གི་སྒྲིག་འཛུགས་འདི་ནང་ལ་ཕྱག་ལས་གནང་མཁན་ཚོ་གིས་དྲང་བདེན་འདི་རྨང་གཞི་བཞག་པའི་ཐོག་ནས་ཕྱག་ལས་གནང་དགོས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ལ་འཁྱོག་བཤད་དང་ལོག་བཤད་སུས་ནས་བྱེད་ཤེས་ཀྱི་རེད། ཡིན་པ་ཡིན་ན་འདི་ང་རང་ཚོ་བོད་པའི་གི་ཡ་རབས་བཟང་སྤྱོད་དང་འགལ་གྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་ང་ཚོ་བོད་པ་འདི་མི་རིགས་ནང་ནས་གཞན་དང་མ་འདྲ་ཡོད་ལ་འཛམ་བུ་གླིང་ལ་ངོམ་ཡས་དེ་བཟང་སྤྱོད་དེ་ངོམ་གྱི་ཡོད་རེད་བ། འདི་ཡིན་དུས་རྒྱལ་བ་རིན་པོ་ཆེ་གིས་དབུ་ཁྲིད་པའི་འོག་ལ་ཕྱག་ལས་གནང་མཁན་མཛད་གཙོ་རྣམ་པ་ཚོ་གིས་ང་རང་ཚོ་གི་བཟང་སྤྱོད་དེ་ལ་དོ་ཕོག་བཏང་བྱས་ཁྲམ་པ་དང་གཡོ་སྒྱུ་གི་ཐོག་ནས་ཕྱག་ལས་གནང་བྱས་ཕྱིན་པ་ཡིན་པ་ཡིན་ན། འདི་རྒྱལ་བ་རིན་པོ་ཆེ་གི་མཚན་ཤས་ཆགས་ཀྱི་རེད། དེ་ཡིན་དུས་རྣམ་པ་ཚོ་གིས་ད་ནས་ཀྱི་ཏ་རིག་27ལ་གྲོས་ཚོགས་མ་ཚོགས་སྔོན་ནས་བཅའ་ཁྲིམས་དོན་ཚན་47དེ་ཡག་པོ་བྱས་ནས་ཀློག་བྱས། ཨ་ནི་རྣམ་པ་ཚོ་གིས་བར་བརྒལ་ཚོགས་གཙོ་དང་དམ་འབུལ་ཞུ་ས་དེ་ཁྲིམས་མཐུན་ཆགས་ཀྱི་འདུག་དང་མི་འདུག་ངེས་པར་དུ་གཟིགས་རོགས་གནང་། འོ་དེ་ཞིག་གསལ་བོ་ཞིག་ཞུ་འདོད་བྱུང་སོང་། འདི་ཡིན་དུས་ཙམ་པ་ལ་རྣམ་པ་ཚོ་གིས་དངོས་ཡོད་གནས་ཚུལ་ཁྲིམས་ཞིབ་པ་ཆེ་བ་མེད་པ་ཡིན་དུས་ད་ང་རང་ཚོ་ག་འདྲ་བྱེད་ཡ་རེད། ཐབས་ལམ་འཚོལ་ཡ་ཡོད་རེད། བཅའ་ཁྲིམས་འདི་སྤྱི་འཐུས་གྲོས་ཚོགས་ནས་བཟོ་གི་ཡོད་རེད་བ། ཁྲིམས་སྒྲིག་གཞི་འདི་བཟོ་མཁན་འདི་སྤྱི་འཐུས་གྲོས་ཚོགས་ཆགས་ཀྱི་ཡོད་རེད། སྤྱི་འཐུས་རྣམ་པ་ཚོ་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་སྤྱི་འཐུས་རྣམ་པ་ཚོས་ཀྱིས་མ་འོངས་པ་ང་རང་ཚོ་ལ་གནས་སྟངས་འདི་འདྲ་བོ་ཆགས་ཡོད་ན་དཀའ་ངལ་མ་འཕྲད་ཡའི་ཆེད་དུ་དམིགས་ཡུལ་ཟིན་བྱས་ད་ལྟ་ནས་ཕྱག་ལས་གནང་དགོས་དེ་རྣམ་པ་ཚོ་གི་འགན་ཆགས་ཀྱི་ཡོད་རེད། རྣམ་པ་ཚོ་གིས་མ་འོངས་པ་གི་དེ་འདྲའི་གི་གནས་སྟངས་ཆགས་ན་དཀའ་ངལ་མ་འཕྲད་ཡས་ལ་བསམ་བློ་མ་བཏང་བ་བྱས། ད་ལྟ་གནས་སྐབས་ལ་མི་གསུམ་གྱི་རྐུབ་བཀྱག་དེ་སྲུང་སྐྱོབ་བྱེད་ཡས་ཆེད་དུ་ཨ་ནི་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་དེ་འཐོར་ན་འཐོར། ཨ་ནི་བཀའ་བློན་བདམས་མ་ཐུབ་ན་མ་ཐུབ་བསམ་པའི་ཐོག་ནས་འདུག་བྱས་ནས་ཅིག་གྲོས་ཚོགས་ཚོགས་ཡས་རེད། བཀའ་བློན་བདམས་ཡས་རེད། འདི་འདྲས་ལ་དངོས་གནས་ཅིག་དགྲ་དགའ་གཉེན་སྡུག་གི་ལས་ཀ་ཆགས་ཡས་ཆེད་དུ་འདུག་བྱས་ནས་མཁྲེགས་པོ་བྱས་ནས་བསྡད་བསྡད་པ་ཡིན་པ་ཡིན་ན། འདི་གིས་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་གི་སེམས་ཤུགས་ཆག་གི་རེད། རྒྱལ་བ་རིན་པོ་ཆེ་དགོངས་པ་འདི་གིས་དཀྲུག་གི་རེད། ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཡིན་པ་ཡིན་ནའི་འདི་གིས་གཏོར་གི་རེད། འཐོར་གི་རེད། འདི་ཡིན་དུས་ཙམ་པ་ལ་ད་ནི་རྣམ་པ་ཚོ་གིས་ཏ་རིག་27གྱི་བཞུགས་མོལ་ཚོགས་འདུ་འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། མི་མང་གིས་ཡིད་ཆེས་བྱེད་པ་ནང་བཞིན་གྱི་རྣམ་པ་ཚོ་གིས་འགན་འཁྱེར་དགོས་ཀྱི་རེད། འགན་འཁྱེར་སྟངས་འདི་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཡིད་ལ་བཅངས་པའི་ཐོག་ནས། བཅའ་ཁྲིམས་འདི་གཙོ་བོ་ཟིན་པའི་ཐོག་ནས། ཨ་ནི་རྣམ་པ་ཚོ་གིས་ད་ནས་ཀྱི་བཞུགས་མོལ་ཚོགས་འདུ་འདི་ནང་ཆ་ཤས་ལེན་པའི་ཐོག་ནས་ཨ་ནི་བོད་སྤྱི་བ་ལ་རྩ་དོན་ལ་ཕན་པའི་ཐོག་ནས་ཨ་ནི་རྣམ་པ་ཚོ་གིས་ངེས་པར་དུ་ཐག་གཅོད་གནང་དགོས་ཀྱི་འདུག་འོ་དེ་གཅིག་ཞུ་ཡིན། གཉིས་པ་འདི་ལ། ང་རང་ཚོ་སྤྱི་ཚོགས་ནང་ལ་སྐད་ཆ་འདྲ་མ་འདྲ་བཤད་མཁན་མང་པོ་ཡོད་རེད། ཚང་མས་ཀྱི་ཁ་ནས་ག་རེ་བཤད་ཀྱི་ཡོད་རེད། སོ་སོ་གི་སྣང་བ་མ་འགྲོ་ན་རྒྱ་མི་རྒྱུག་གི་རེད། སོ་སོ་གི་སྣང་བ་མ་འགྲོ་རྒྱུ་མི་གཅིག་གིས་མཐོང་ན། འདི་ལ་ག་ལབ་ཀྱི་རེད། རྒྱ་མི་རྒྱུག་གི་རེད། སྤྱི་ཚོགས་དཀྲུག་མཁན་རེད། རྒྱ་མི་རྒྱུག་གི་རེད། རྒྱ་མི་དང་ལག་འབྲེལ་ཡོད་རེད། སྐད་ཆ་འདི་བཤད་ཀྱི་རེད། འདི་ཡིན་དུས་ཙམ་པ་ལ་རྣམ་པ་ཚོ་ལ་ད་རིང་ངས་འདི་ནས་གསལ་བོ་ག་རེ་ཞུ་ཡས་ཡིན་ཞུ་བ་ཡིན་ན། རྒྱ་མི་རྒྱུག་ཁྱི་གི་ལས་ཀ་ག་རེ་བྱེད་ཀྱི་རེད། རྒྱ་མི་གི་དམིགས་ཡུལ་ག་རེ་རེད། འདི་རྣམ་པ་ཚོ་གིས་མཁྱེན་དགོས་ཀྱི་རེད་བསམ་གྱི་འདུག་ང་རང་ཚོ་གིས་མི་ལ་རྒྱ་མི་རྒྱུག་གི་རེད་མ་ལབ་སྔོན་ལ་མི་འདི་གི་ལས་ཀ་ལ་བལྟ་དགོས་ཀྱི་རེད་བ། རྒྱ་མི་རྒྱུག་ཁྱི་གི་ལས་ཀ་ག་རེ་བྱེད། རྒྱ་མི་གི་རྒྱུག་ཁྱི་གིས་རྒྱ་མི་དགོས་ཡའི་ལས་ཀ་འདི་བྱེད་ཀྱི་རེད། རྒྱ་མི་དགོས་ཡའི་ལས་ཀ་འདི་ག་རེ་རེད། རྒྱ་མི་གི་དགོས་ཡ་འདི་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་འདི་གཏོར་ཡ་རེད། འདི་ངེས་པར་དུ་ཤེས་དགོས་རེད། ང་རང་ཚོ་རྒྱ་མི་རྒྱུག་ཁྱི་རེད་མ་ཕར་ཕྱོགས་དེ་ལ་མཛུབ་གུ་བཙུགས་བྱས། རྒྱ་མི་རྒྱུག་ཁྱི་རེད་མ་ལབ་སྔོན་ལ། རྒྱ་མི་རྒྱུག་ཁྱི་ཡིན་པ་ཡིན་ན་འདི་གི་ལས་ཀ་ག་རེ་བྱེད་ཀྱི་རེད་ལབ་ན། རྒྱ་མི་དགོས་ཡའི་ལས་ཀ་དེ་བྱེད་ཀྱི་རེད། རྒྱ་མི་དགོས་ཡའི་ལས་ཀ་ག་རེ། བཙན་བྱོལ་སྒྲིག་འཛུགས་འདི་གཏོར་དགོས་ཀྱི་ཡོད་རེད། མི་ལོ་60་རིང་ང་གཏོར་ཐུབ་ཡོད་མ་རེད། ད་འཐོར་ཡོང་གི་ཡོད་རེད། རིགས་གཅིག་གིས་རྐང་བཙུགས་ནས་བྱེད་ཀྱི་ཡོད་ཀྱི་རེད། རེད་བ། རིགས་གཅིག་གིས་ཕྱོགས་སུ་ལྷུང་ནས་བྱེད་ཀྱི་ཡོད་ཀྱི་རེད། གང་ལྟར་གང་ཡིན་མིན་ལ་མ་ལྟོས་པའི། རྒྱ་མི་གི་དམིགས་ཡུལ་དེ་འགྲུབ་ཀྱི་ཡོད་རེད། ད་གང་བྱས། ད་ལྟའི་ང་རང་ཚོ་སྒྲིག་འཛུགས་གནས་སྟངས་དེ་ལ། སྒྲིག་འཛུགས་དེ་འཐོར་ཡས་ལ། གྲོས་ཚོགས་ཚོགས་མ་ཐུབ། བཀའ་བློན་བདམས་མ་ཐུབ། སྒྲིག་འཛུགས་འཐོར་གྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་རྒྱ་མི་གི་རྒྱུག་ཁྱི་གི་ལས་ཀ་ག་རེ་བྱེད། ང་རང་ཚོ་སྒྲིག་འཛུགས་གཏོར་གྱི་རེད། དང་པོ་འདི་རེད། གཉིས་པ་དེ། རྒྱ་མི་སྒྲིག་འཛུགས་རྒྱ་མི་རྒྱུག་ཁྱི་ག་རེ་བྱེད་ཀྱི་རེད། རྒྱ་མི་གི་ལས་ཀ་ག་རེ་རེད། བོད་པ་ནང་ཁུལ་ལ་སྡུག་པོ་བཏང་ཡ་དེ་རེད། ང་རང་ཚོ་འདི་ངེས་པར་མཁྱེན་དགོས་རེད། ང་རང་ཚོ་བོད་པ་ནང་ཁུལ་ལ་སྡུག་པོ་སུས་བཏང་གི་འདུག་འདི་བཏང་མཁན་གྱི་ཕྱོགས་གཏོགས་དེ་རྒྱ་མི་རྒྱུག་ཁྱི་རེད། འདི་ངེས་པར་དུ་ཤེས་དགོས་ཀྱི་རེད། བོད་ནང་ལ་བོད་མི་ཚོ་ལ་སྡུག་པོ་སུས་བཏང་གི་ཡོད་རེད། རྒྱ་མི་གིས་བཏང་གི་ཡོད་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་བོད་པ་ཡོད་བསྡད་མཁན་འདི་ལ་སྡུག་པོ་སུས་བཏང་གི་འདུག་དེ་ཚོ་ང་ཚོ་ཞིབ་འཇུག་བྱེད་དགོས་རེད། འདི་སྡུག་པོ་བཏང་མཁན་འདི་ཚོ་རྒྱ་མི་རྒྱུག་ཁྱི་རེད་ལབ་ཡང་འགྲིག་གི་ཡོད་རེད། དེ་ཡིན་དུས་བོད་པ་ལ་སྡུག་པོ་བཏང་མཁན་འདི་རྒྱ་མི་ཆགས་བསྡད་ཀྱི་ཡོད་རེད། བོད་ནང་ལ། དེ་ཡིན་དུས་ཕྱི་རྒྱལ་ཡུལ་གྲུ་ཁག་ལ་སྡུག་པོ་བཏང་མཁན་དེ་འདྲ་ཡོད་པ་ཡིན་ན། དཀའ་ངལ་སྤྲད་མཁན་ཡོད་ན། དེ་ཚོ་རེད་ལ་རྒྱ་མི་རྒྱུག་ཁྱི་རེད་ལབ་པ་ཡིན་ན་འགྲིག་གི་ཡོད་རེད། གཉིས་པ་འདི་རེད། གསུམ་པ་འདི། རྒྱ་མིས་ག་བྱེད་ཀྱི་རེད། རྒྱལ་བ་རིན་པོ་ཆེ་ལ་མཚན་ཤས་བཟོ་གི་ཡོད་རེད། རྒྱ་མི་གིས་ག་དུས་ཡིན་ན་ཡང་འཛམ་བུ་གླིང་ནང་ལ་ག་རེ་གསལ་བསྒྲགས་བྱེད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་ཁ་ནས་བཤད་རྒྱུ་དེ་རྫུན་མ་རེད་ཟེར་འདི་བཤད་འགྲོ་གི་ཡོད་རེད་བ། ད་རྒྱ་མི་གི་ལས་ཀ་འདི་རེད་བ་ད། འདི་ཡིན་དུས་ང་རང་ཚོ་བཙན་བྱོལ་ནང་ལ་བོད་པ་ཚོ་གིས་རྒྱལ་བ་རིན་པོ་ཆེ་གི་ཁ་ལ་འཁྱེར་བྱས། རྒྱལ་བ་རིན་པོ་ཆེ་ཁ་ལ་འཁྱེར་ནས་རྒྱལ་བ་རིན་པོ་ཆེ་མཚན་ཤས་ཀྱི་ལས་ཀ་བྱེད་ཀྱི་ཡོད་ན་དེ་རྒྱ་མི་རྒྱུག་ཁྱི་ལབ་ན་འགྲིག་གི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་ནས། མི་ལོ་60་རྗེས་ལ་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་བྱས། འཛམ་གླིང་ཡོངས་གྲགས་ལ། ང་རང་ཚོ་གི་སྒྲིག་འཛུགས་འདི་ཡང་དག་པའི་དམངས་གཙོ་སྒང་ལ་འགྲོ་གི་ཡོད་ཟེར་ནས་གསུངས་ཡོད་རེད་བ། ད་འདི་སྒང་ལ་རྒྱལ་བ་རིན་པོ་ཆེ་ལ་ཁ་ཞེ་གཉིས་མེད་ཀྱི་དད་པ་བྱེད་མཁན་ཅིག་ཡིན་ན་འདི་སྒང་ལ་འགྲོ་དགོས་ཀྱི་ཡོད་རེད། ཁ་སང་གི་སྲིད་སྐྱོང་གི་དམ་འབུལ་ལ་མང་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་བེད་སྤྱོད་བཏང་སོང་བ། ད་ལྟ་ཡིན་ནའི་བཏང་གི་འདུག་བ། ཁ་སང་འདེམས་ཐོན་སྲིད་སྐྱོང་གིས་བཏང་སོང་། རྒྱལ་བ་རིན་པོ་ཆེ་ཕེབས་རེད་གསུང་གི་འདུག་རྒྱལ་བ་རིན་པོ་ཆེ་ཁ་ཆེ་ལྷ་ཁང་ལ་འགྲོ་ནས་རྒྱལ་བ་རིན་པོ་ཆེ་ཁ་ཆེ་རེད་ཟེར་ནས་བཤད་ན་འགྲིག་གི་རེད་པས། འགྲིག་གི་མ་རེད་དེ། དེ་བེད་སྤྱོད་བཏང་གི་ཡོད་རེད་བ། དེ་ཡིན་དུས་ག་ལ་རྒྱལ་བ་རིན་པོ་ཆེ་ལ་ཐད་གཏོང་ལ་དམ་འབུལ་ལ་ཐད་གཏོང་ལ་ཕེབས་སོང་ལབ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ངོས་ལེན་ཡོད་པ་དེ་སྐད་ཆ་བཤད་ན་འགྲིག་གི་ཡོད་མ་རེད། ད་ལྟ་གི་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་སྐད་ཆ་བཤད་དེ་དམ་འབུལ་གྱི་འགྲིག་དང་མ་འགྲིག་གི་སྐད་ཆ་བཤད་དེ་ཁྲིམས་སྒྲིག་གཞི་དང་མཐུན་པའི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་ག་དུས་ཡིན་ན་བཀའ་སློབ་ག་རེ་ཕེབས་ཀྱི་ཡོད་རེད། ཁྲིམས་དང་མཐུན་པའི་ཐོག་ནས་འགྲོ་དགོས་ཀྱི་རེད་ད་ཟེར་ནས་བཀའ་སློབ་འདི་རེད། ཁྲིམས་དང་འགལ་ནས་འགྲོ་དགོས་ཀྱི་རེད་ཟེར་བཀའ་སློབ་ཕེབས་ཡོད་མ་རེད། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་གིས་ཐད་གཏོང་ལ་ཕེབས་ཏེ། ད་ལྟ་འདི་ག་ལབ་དགོས་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་བརྒྱུད་བྱས་ནས་རྒྱལ་བ་རིན་པོ་ཆེ་ལ་སྙན་སེང་ཞུས་ཡོད་རེད། ང་ཚོ་གི་དམ་འབུལ་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་ཐད་གཏོང་ལ་ཕེབས་རོགས་གནང་ཟེར་ཡར་ཞུས་ཡོད་རེད། ཞུ་དགོས་དེ་ཞུས་ཡོད་མ་རེད། ཁྲིམས་དཔོན་གསུམ་དེ་འདུག་སླེབས་བསྡད་ཡོད། ང་ཚོ་སྤྱི་ཚོགས་ནང་ལ་ད་དཔེ་རྙོག་དྲ་ཞུ་ཡོད། དངོས་ཡོད་གནས་ཚུལ་དེ་ཤེས་ཡོད་མ་རེད་ད། ཤེས་མི་དགོས་དེ་ཤེས། དངོས་ཡོད་གནས་ཚུལ་དེ་གལ་སྲིད་ཤེས་ཡོད་པ་ཡིན་ན། སྤྱི་འཐུས་20་གིས་དངོས་གནས་སྙན་ཞུ། རྒྱལ་བ་རིན་པོ་ཆེ་ལ་མཚན་བཀོད་ཀྱི་སྙན་ཞུ་ཕུལ་བཞག་རྒྱུ་དེ་དགའ་ལྡན་ཕོ་བྲང་ནས་ག་ཅིག་མ་ཀློག་ལ་ཀློག་དགོས་རྒྱུ་མཚན་ག་རེ། རྒྱལ་བ་རིན་པོ་ཆེ་ལ་སྙན་ཞུ་ཕུལ་ཆོག་གི་ཡོད་མ་རེད་པས། དེ་སྤྱི་འཐུས་20་དེ་མི་མང་གི་འདེམས་ཐོན་སྤྱི་འཐུས་མ་རེད་པས། དེ་ཡིན་དུས་འདི་ཚོ་དེ་གནད་འགག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ། རྒྱ་མི་རྒྱུག་ཁྱི་གིས་རྒྱལ་བ་རིན་པོ་ཆེ་མཚན་བེད་སྤྱོད་བཏང་གི་རེད། རྒྱལ་བ་རིན་པོ་ཆེ་གིས་བཤད་བཞག་རྒྱུ་དེ་ཉན་གྱི་མ་རེད། དཔེར་ན་ཆ་བཞག་ན། འདེམས་ཐོན་སྲིད་སྐྱོང་གི་དམ་འབུལ་ལ། རྒྱལ་བ་རིན་པོ་ཆེ་བཀའ་སློབ་ག་རེ་ཕེབས་སོང་། ང་ཚོ་དམངས་གཙོ་ཡང་དག་པ་སྒང་ལ་འགྲོ་གི་འདུག་ཁ་ཞེ་གཉིས་མེད་ཡང་དག་པ་དམངས་གཙོ་སྒང་ལ་འགྲོ་གི་ཡོད་ད། དེ་འདྲས་ཀྱི་དམངས་གཙོ་འགྲོ་བ་བྱས་པ་ལ། 1963་ནས་བྱས། ཐོག་མ་སྤྱི་འཐུས་བདམས་པ་ཡིན་གསུང་གི་འདུག་བ། མི་མང་གི་སྐུ་ཚབ་གལ་ཆེན་པོ་བརྩི་བའི་ཐོག་ནས། ཐོག་མ་སྤྱི་འཐུས་བཙུགས་པ་འདུག་བ། དེ་འདྲས་ཀྱི་བཀའ་སློབ་ཕེབས། སྤྱི་འཐུས་གལ་ཆེན་པོ་ཡིན་པས། ཡིན་པ་ཡིན་ནའི། ད་ལྟ་ཁོང་ཚོ་གིས་སྤྱི་འཐུས་ཀྱི་ འཕོ་འགྱུར་བཏང་བཞག་རྒྱུ་ཁྲིམས་འགལ་གྱི་ཁྲིམས་དཔོན་གསུམ་ཙམ་དམ་འབུལ་ཕུལ་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་ཕེབས་ཡོད་རེད་ལབ་ཡ་དེ་ཚོ། རྒྱལ་བ་རིན་པོ་ཆེ་མཚན་བེད་སྤྱོད་བཏང་གི་ཡོད་རེད་བ། དེ་ཚོ་དེ་རྩ་བ་ཉིད་ནས་ཡག་པོ་མ་རེད། དེ་ཡིན་དུས་ཙམ་པ་ང་རང་ཚོ་མང་ཚོགས་དཀྱིལ་ནས། སོ་སོ་གི་འདོད་མ་འདོད་ལ་རྒྱ་མི་རྒྱུག་ཁྱི་ལབ་རྒྱུ་ཡོད་མ་རེད། ང་རང་ཚོ་བོད་པ་ཚང་མ་གཅིག་པ་རེད་བ། མི་ཚང་མ་གི་ལྟ་བ་ཁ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 ་རེད། ཡིན་པ་ཡིན་ནའི། མི་ཕན་ཆོད་དེ་གི་ལས་ཀ་བྱེད་རྒྱུ་དེ། རྒྱ་མི་རྒྱུག་ཁྱི་ཡིན་དགོས་ན་རྒྱ་མི་དགོས་ཡའི་ལས་ཀ་དེ་བྱེད་ཀྱི་འདུག་མི་འདུག་འདི་ལྟ་ཡ་གལ་ཆེན་པོ་རེད། དང་པོ་དེ། སྒྲིག་འཛུགས་གཏོར་གྱི་འདུག་མི་འདུག་སྒྲིག་འཛུགས་གཏོར་ཡས་ཀྱི་ལས་ཀ་བྱེད་ཀྱི་ཡོད་ན་དེ་རྒྱ་མི་རྒྱུག་ཁྱི་ལ་འགྲིག་གི་ཡོད་རེད། ད་ད་ལྟ་འདུག་བ། མང་པོ་ཅིག་གིས་ལབ་ཀྱི་ཡོད་རེད། ཉམས་པ་སླར་གསོ་དེ་སྒྲིག་འཛུགས་གཏོར་མཁན་རྒྱ་མི་གི་ལག་ཆ་བྱེད་ཀྱི་ཡོད་རེད། བེད་སྤྱོད་བཏང་གི་ཡོད་རེད། རྒྱ་མི་པེ་ཤག་ཟ་གི་ཡོད་རེད། ཉམས་པ་སླར་གསོ་གི་ལས་ཀ་ག་རེ་བྱེད་ཀྱི་ཡོད་རེད། སྒྲིག་འཛུགས་སྲུང་སྐྱོབ་བྱེད་ཀྱི་ཡོད་རེད། སྤྱི་འཐུས་ཚོགས་དགོས་ཀྱི་འདུག་ལབ་ཀྱི་ཡོད་རེད། བཀའ་བློན་བདམས་དགོས་ཀྱི་འདུག་གྲོས་ཚོགས་ཚོགས་དགོས་ཀྱི་འདུག་ཁྲིམས་འགལ་གྱི་ཁྲིམས་དང་མ་མཐུན་པའི་མི་དེ་ཚོ་ཕུད་དགོས་ཀྱི་འདུག་ལབ་ཀྱི་ཡོད་རེད། བཅའ་ཁྲིམས་གཞི་བཞག་ནས་སྐད་ཆ་བཤད་ཀྱི་ཡོད་རེད། ད་བཅའ་ཁྲིམས་ལ་འཁྱོག་བཤད་དང་ལོག་བཤད་བྱེད་ཀྱི་ཡོད་མ་རེད། བཅའ་ཁྲིམས་གཞི་ལ་བཞག་ནས་སྐད་ཆ་བཤད་ཀྱི་ཡོད་རེད། ཉམས་པ་སླར་གསོ་གི་བཅའ་ཁྲིམས་ཕྱེད་ཀ་ཀློག་མགོ་གཡུག་རྐུབ་སློག་བྱས་ནས་བཤད་ཀྱི་ཡོད་མ་རེད། བཅའ་ཁྲིམས་གང་ཚང་གཞི་བཅོལ་ནས་བཤད་ཀྱི་ཡོད་རེད། སྒྲིག་འཛུགས་སྲུང་སྐྱོབ་བྱེད་དགོས་ཀྱི་འདུག་སྒྲིག་འཛུགས་དེ་ཁྲིམས་དང་མཐུན་པའི་ཐོག་འགྲོ་དགོས་ཀྱི་འདུག་ཉམས་པ་སླར་གསོ་གིས་འདི་བྱེད་ཀྱི་ཡོད་རེད། རྒྱ་མི་རྒྱུག་ཁྱི་ག་རེ་བྱེད་ཀྱི་རེད། སྒྲིག་འཛུགས་གཏོར་དགོས་ཀྱི་ཡོད་རེད། རྒྱ་མི་རྒྱུག་ཁྱི་ཡིན་པ་ཡིན་ན་ཉམས་པ་སླར་གསོ་ལ་དང་པོ་བྱེད་མཁན་དེ་ཚོ་རྒྱ་མི་རྒྱུག་ཁྱི་ཡིན་དགོས་ཀྱི་རེད་ད། རྒྱ་མི་གིས་མི་ལོ་60་རིང་གང་སྒྲིག་འཛུགས་གཏོར་ཡས་དེ་བསམ་བློ་འཁོར་ཡོད་རེད། ད་ལྟ་བར་དུ་གཏོར་ཐུབ་ཡོད་མ་རེད། ད་ད་ལྟ་2021་གི་གནས་སྟངས་འདི་འདྲས་ཆགས་འདུག་ག་ལ་རྒྱ་མི་ག་བསྡད་ཡོད་རེད། ཉམས་པ་སླར་གསོ་ཉོབ་བསྡད་ཡོད་རེད། ཉམས་པ་སླར་གསོ་ཉོབ་ནས་ག་བྱེད་ཀྱི་ཡོད་རེད། ལས་འགུལ་སྤེལ་གྱི་ཡོད་རེད་ད། དེ་ཡིན་དུས་ང་རང་ཚོ་མི་མང་ཚོ་འོ་འདི་ངེས་པར་དུ་མཁྱེན་དགོས་ཀྱི་རེད། དེ་ཡིན་དུས་ག་ལ་ང་རང་ཚོ་བོད་པ་ནང་ཁུལ་གཅིག་གཅིག་ལ་རྒྱ་མི་རྒྱུག་ཁྱི་དང་རྒྱ་མི་རྒྱུག་ཁྱི་ལབ་དགོས་མ་རེད། མི་ལས་ཀ་བྱེད་སྟངས་ལ་ལྟ་ད། ཧ་གོ་གི་རེད། རྒྱ་མི་རྒྱུག་ཁྱི་གི་ལས་ཀ་ག་རེ་བྱེད་ཀྱི་རེད། ལགས་སོ། སྒྲིག་འཛུགས་གཏོར་ཡས། བོད་མི་ནང་ཁུལ་ལ་ཐུབ་ཚོད་བཏང་ཡས། གནོད་པ་སྐྱེལ་ཡས། རེད་བ། རྒྱལ་བ་རིན་པོ་ཆེ་མཚན་ཤས་བྱས། དེ་ཚོ་གྲས་དེ་གལ་ཆེན་པོ་དཔེ་རེད། འདི་ཡིན་དུས་ཙམ་པ་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལ་ཚིག་མང་པོ་ཅིག་ང་རང་ཚོ་མི་མང་ཚོ་གི་དེ་ཚོ་ལ་ཡིད་གཟབ་བྱེད་དགོས་དཔེ་གལ་ཆེན་པོ་འདུག་རྒྱལ་བ་རིན་པོ་ཆེ་ང་རང་ཚོ་མང་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་དགོངས་པ་རྒྱལ་བ་རིན་པོ་ཆེ་དགོངས་པ་ལབ་ནས་མང་པོ་ཅིག་གིས་བཤད་ཀྱི་ཡོད་རེད་ད། ཚང་མས་ཀྱི་ཁ་ལ་རྒྱལ་བ་རིན་པོ་ཆེ་གི་དགོངས་པ་སྒྲུབ་དགོས་ཀྱི་རེད། རྒྱལ་བ་རིན་པོ་ཆེ་དགོངས་པ་སྒྲུབ་དགོས་ཀྱི་རེད་ཟེར་བཤད་ཀྱི་ཡོད་རེད། མི་མང་ཚང་མ་གིས་སོ་སོ་སོ་ལ་མཛུབ་གུ་བཙུགས་ནས་སྐད་ཆ་དྲིས་དང་། རྒྱལ་བ་རིན་པོ་ཆེ་དགོངས་པ་ག་རེ་རེད། རྒྱལ་བ་རིན་པོ་ཆེ་དགོངས་པ་སྒྲུབ་དགོས་ཀྱི་ན་རྒྱལ་བ་རིན་པོ་ཆེ་དགོངས་པ་རྟོགས་དགོས་ཀྱི་རེད། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་དགོངས་པ་མ་རྟོགས་པ་ལ་རྒྱལ་བ་རིན་པོ་ཆེ་དགོངས་པ་སྒྲུབ་ཐུབ་ཀྱི་མ་རེད། དེ་ཡིན་དུས་གང་ལ་ཚིག་འདི་ཚོ་རྒྱལ་བ་རིན་པོ་ཆེ་དགོངས་པ་སྒྲུབ་མཁན་ཅིག་སྲིད་སྐྱོང་འོས་འདེམས་སྒང་ལ་ག་རེ་ཚང་མས་ཤེས་ཀྱི་ཡོད་རེད་བ། འགོ་ཁྲིད་ག་འདྲས་ཅིག་དགོས་རེད། རྒྱལ་བ་རིན་པོ་ཆེ་དགོངས་པ་སྒྲུབ་མཁན་ཅིག་དགོས་རེད། ཤེས་ཀྱི་ཡོད་རེད་བ། རྒྱལ་བ་རིན་པོ་ཆེ་དགོངས་པ་སྒྲུབ་མཁན་ག་འདྲས་ཅིག་དགོས་རེད། རྒྱལ་བ་རིན་པོ་ཆེ་དགོངས་པ་ག་རེ་རེད། དེ་ཚོ་རྟོགས་དགོས་ཀྱི་རེད་བ། ཆ་ཚང་རྟོགས་མ་ཐུབ་པ་ཡིན་ན་ཆུང་ཙག་ཆུང་ཙག་བཙན་བྱོལ་སྒྲིག་འཛུགས་བཙུགས་དགོས་པའི་དམིགས་ཡུལ་དེ་ག་རེ་རེད། རྒྱལ་བ་རིན་པོ་ཆེ་གི་དང་པོ་ཉིད་ཆུང་ཙག་འདི་རེད། ང་རང་ཚོ་སྒྲིག་འཛུགས་འདི་བཙུགས་དགོས་པའི་དམིགས་ཡུལ་ག་རེ་རེད། འོ་འདི་རྟོགས་དགོས་ཀྱི་རེད། ད་རྒྱལ་བ་རིན་པོ་ཆེ་རྟོགས་དགོས་ན། སྒྲིག་འཛུགས་འདི་ཐོ་རེ་ཆེད་དུ་རྒྱལ་བ་རིན་པོ་ཆེ་བཙུགས་ཀྱི་ཡོད་མ་རེད། མི་གཅིག་གཉིས་ཀྱི་རྐུབ་བཀྱག་ཆེད་དུ་བཙུགས་ཀྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གིས་ང་ཚོའི་སྒྲིག་འཛུགས་འདི་བོད་རྒྱལ་ཁབ་སླར་གསོ་ཆེད་དུ་དང་། བོད་མི་རིགས་ཀྱི་འཐབ་རྩོད་ཆེད་དུ་བཙུགས་བཞག་རྒྱུ་ཅིག་རེད་མ་གཏོགས་འདི་མི་རེ་ཟུང་གི་རྐུབ་བཀྱག་ཆེད་དུ་བཙུགས་བཞག་མ་རེད། དེ་ཡིན་དུས་འདི་དང་འདི་འདྲ་བའི་ང་རང་ཚོ་གི་མང་པོ་ཅིག་གི་ཁ་སྐད་ལ་ཡོད་པའི་ཚིག་བེད་སྤྱོད་བཏང་སྟངས་འདི་ཚོ་ང་རང་ཚོ་མང་པོ་གིས་སོ་སོ་བསམ་བློ་བཏང་དགོས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་དུས་ད་ད་ནི་གི་ཕྱི་ཟླ་ཏ་རིག་27་གྱི་གྲོས་ཚོགས་ནང་ལ་ཡིན་པ་ནི་སྤྱི་འཐུས་རྣམ་པ་ཚོ་གི་ཡིན་པ་ནི་འདེམས་ཐོན་གྱི་སྤྱི་འཐུས་ཆགས་ཀྱི་ཡོད་རེད། མི་མང་གིས་ཡིད་ཆེས་བྱེད་ཀྱི་ཡོད་རེད། ཡར་སྐྱེལ་གྱི་ཡོད་རེད། མི་མང་གིས་ཡར་སྐྱེལ་ཡས་དེ། ཨ་ནི་སྤྱི་འཐུས་གྲོས་ཚོགས་ནང་སླེབས་བྱས་རྐུབ་བཀྱག་གི་ཆེད་དུ་ཕྱོགས་རིས་དང་འཐེན་འཁྱེར་བྱེད་ཆེད་དུ་ཡར་བསྐོ་རྒྱུ་མ་རེད། འདི་མི་འདི་གིས་སྤྱི་འཐུས་45་འདི་ངས་འོས་ཤོག་བླུགས་བཞག་རྒྱུ་མི་འདི་གིས་བོད་སྤྱི་པ་ལ་ཕན་པའི་ལས་ཀ་བྱེད་ཀྱི་རེད་བསམ་པའི་ཡིད་ཆེས་ཤིག་ཐོག་ནས་ཡར་བསྐོས་ཡོང་དུས། ཨ་ནི་བོད་སྤྱི་པ་རང་ལ་བསམ་བློ་བཏང་ནས་ལས་ཀ་བྱེད་དགོས་འདི་དཔེ་གལ་ཆེན་པོ་རེད། འདི་དགོས། དྲང་བདེན་གཞི་ལ་བཞག་གཞི་བཅོལ་བའི་ཐོག་ནས་ཨ་ནི་ལས་ཀ་བྱེད་དགོས་འདི་དཔེ་གལ་ཆེན་པོ་རེད་ཞུ་ཡིན། དེ་ཡིན་དུས་ཙམ་པ་ལ་ད་ད་རིང་གི་ཏ་རིག་27་གི་ཨ་ནི་ག་ལབ་དགོས་རེད། ཨ་ནི་སྤྱི་འཐུས་རྣམ་པ་ཚོ་གི་བཞུགས་མོལ་ཚོགས་འདུ་དེ་སོ་སོ་ཡིན་པ་ཡིན་ན་བཅའ་ཁྲིམས་གཞི་བཞག་གཞི་བཅོལ་བའི་ཐོག་ནས་དངོས་གནས་ཁྲིམས་སྒྲིག་གཞི་གཞི་བཅོལ་བའི་ཐོག་ནས་ཨ་ནི་ང་རང་ཚོ་གི་བཅའ་ཁྲིམས་ལ་ཆེ་མཐོང་དང་གུས་བརྩི་ཡོད་པའི་ཐོག་ནས་ ཨ་ནི་རྣམ་པ་ཚོས་ཀྱི་དངོས་གནས་ཀྱི་ང་རང་ཚོ་གི་གནས་སྟངས་འདི་ལ་ག་རེ་དངོས་ཡོད་གནས་ཚུལ་དང་མཐུན་པའི་ཐོག་ནས་ཨ་ནི་གོམ་པ་ཅིག་སྤོས་བྱས་མ་འོངས་པ་གི་ང་རང་ཚོ་གི་སྒྲིག་འཛུགས་འདི་མུ་མཐུད་ནས་འགྲོ་ཐུབ་པའི་ཆེད་དུ་རྣམ་པ་ཚོ་གི་ཨ་ནི་ད་ནི་གི་ཚོགས་འདུ་འདི་ལམ་ལྷོང་ཡོང་བའི་སོ་སོ་ཡིན་ན་སྨོན་ལམ་ཡོད། འོ་འདི་གཅིག་ཞུ་ཡ་ཡིན། གཉིས་པ་འདི་ང་རང་ཚོ་དཔེ་མཚོན་ཚུལ་དུ་ཞུ་བ་ཡིན་ན། ང་རང་ཚོ་གི་བོད་དོན་གྱི་འཐབ་རྩོད་ཀྱི་ཆེད་དུ་གོང་ས་མཆོག་གིས་དབུ་མའི་ལམ་གྱི་སྲིད་བྱུས་འདི་གཉིས་ཕན་གྱི་དགོངས་པ་བཞེས་པའི་ཐོག་ནས་དབུ་མའི་ལམ་གྱི་སྲིད་བྱུས་འདི་བཏོན་གནང་བ་རེད་བ། དབུ་མའི་ལམ་གྱི་སྲིད་བྱུས་འདི་བབས་ས་མེད་ན་མ་གཏོགས་ང་ཚོ་བབས་ཡོད་རེད་བ། ཡིན་པ་ཡིན་ན་ང་ཚོ་གི་ལོ་རྒྱུས་ཀྱི་ཐོག་ནས་བོད་འདི་རང་བཙན་ཅིག་ཡིན་པ་འདི་རྒྱ་མིའི་འོག་ལ་ཡིན་པ་འདི་ཁས་ལེན་དགོས་ལ་འདི་ང་ཚོ་ཁས་བློས་བཏང་ཡོད་མ་རེད་བ། འདི་ག་ཅིག་བློས་བཏང་ཡོད་མ་རེད། འདི་བདེན་པ་མ་རེད། ལོ་རྒྱུས་ཀྱི་ཐོག་ནས་བོད་འདི་རྒྱ་མིའི་འོག་ལ་རེད་ལབ་འདི་བདེན་པ་མ་རེད། དེ་ཡིན་དུས་འདི་ལོ་རྒྱུས་ལོ་རྒྱུས་རེད། ད་ལྟའི་ང་རང་ཚོ་དངོས་ཡོད་གནས་སྟངས་ཀྱི་ཐོག་ནས་ཨ་ནི་དཀའ་ངལ་སེལ་ཐབས་ཀྱི་ཐོག་ནས་གོམ་པ་འདི་སྤོས་ཀྱི་ཡོད་རེད་བ། འདི་གཞི་བཟུང་གིས་དངོས་གནས་ཁྲིམས་སྒྲིག་གཞི་གཞི་རྩ་བཟུང་བའི་ཐོག་ནས་ཨ་ནི་ད་ལྟའི་གི་སྤྱི་འཐུས་རྣམ་པ་ཚོས་ཀྱི་གྲོས་ཚོགས་ཚོགས་ཐུབ་ཡས་ལ་ཨ་ནི་གོམ་པ་ཅིག་སྤོས་དགོས་ཀྱི་རེད་མ་གཏོགས་ཁྲིམས་སྒྲིག་གཞི་གཏོར་བྱས་རྣམ་པ་ཚོ་གི་གོམ་པ་ཅིག་སྤོས་པ་ཡིན་ན། འདི་གོམ་པ་སྤོ་ཡས་འདི་གིས་ང་རང་ཚོ་གི་སྒྲིག་འཛུགས་ཁོ་རང་གཏོར་གྱི་ཡོད་རེད་མ་གཏོགས་འདི་གིས་སྒྲིག་འཛུགས་ཀྱི་ཕུགས་རྒྱང་རིང་པོ་ལ་ཕན་གྱི་ཡོད་མ་རེད། འོ་འདི་རྣམ་པ་ཚོ་གིས་ངེས་པར་དུ་ང་རང་ཚོ་དབུ་མའི་ལམ་གྱི་སྲིད་བྱུས་ལ་བོད་འདི་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་རང་བཙན་ཡིན་པ་འདི་ཨ་ནི་བརྟན་པོ་བསྡད་པ་ནང་བཞིན་གྱི་ང་རང་ཚོ་གི་སྤྱི་འཐུས་རྣམ་པ་ཚོ་གིས་ད་ལྟའི་གི་དངོས་ཡོད་གནས་སྟངས་འདི་ལ་དངོས་གནས་ཅིག་དངོས་ཡོད་གནས་ཚུལ་གཞི་བཅོལ་བའི་ཐོག་ནས་གང་ཅི་གྲོས་ཆོད་སྤྱི་འཐུས་གྲོས་ཚོགས་ཀྱི་གྲོས་ཆོད་འདི་གཞི་བཅོལ་བའི་ཐོག་ནས་ཨ་ནི་ཅིག་མ་འོངས་པ་ག་འདྲའི་འགྲོ་སྟངས་ག་འདྲ་ཡོད་མེད་འདི་འགྲོ་ཡས་འདི་ལ་ངེས་པར་དུ་དགོངས་པ་བཞེས་དགོས་ཀྱི་རེད་བསམ་གྱི་འདུག་དཔེ་མཚོན་ངས་ཁ་སང་ཞུ་བ་ནང་བཞིན་རེད། ཁྲིམས་དཔོན་གསུམ་སྡེབ་གཅིག་ལ་ཤི་བ་ཡིན་པ་ནི་གནས་སྟངས་འདི་ཆགས་ཀྱི་ཡོད་མ་རེད། ད་ལྟ་གནས་སྟངས་ཆགས་དགོས་དེ་རྒྱུ་མཚན་ག་ལ་ཐུག་པ་རེད་ལབ་དྲི་བ་འདིར། ཁྲིམས་དཔོན་གསུམ་སྡེབ་གཅིག་ལ་ཤི་བ་ཡིན་པ་ཡིན་ན། ང་ཚོ་ལ་དཀའ་ངལ་འདི་འདྲའི་འཕྲད་ཀྱི་རེད་པས། སྤྱི་འཐུས་45་འདི་རྣམ་པ་ཚོ་ལ་འོ་འདི་དྲི་བ་འདི་བཏང་དང་། ཁྲིམས་དཔོན་གསུམ་སྡེབ་གཅིག་ལ་ཤི་ན་རེད་བ། ང་ཚོ་གི་ད་ལྟའི་གནས་སྟངས་འདི་ལ་དཀའ་ངལ་འཕྲད་ཡས་ཡོད་མ་རེད། དམ་འབུལ་འདིར། ག་ཅི་རེད། ཡང་མིན་ན་རྒྱལ་བ་རིན་པོ་ཆེ་ལ་སྙན་སེང་ཞུ་གི་རེད། ག་འདྲ་ཞིག་ག་ལེན། ཡང་མིན་ན། ཨ་ནི་ཅིག་ག་ལབ་དགོས་རེད། ཅིག་སྤྱི་འཐུས་རྣམ་པ་ཚོས་གི་རང་ནས་བཅའ་ཁྲིམས་བསྐྱར་བཅོས་བྱས་ནས། ལམ་ཁ་ཞིག་སྟོན་འགྲོ་གི་རེད་བ། ད་ལྟ་ནང་བཞིན་བཀའ་བློན་མ་བདམས་བྱས། ཨ་ནི་ཅིག་ཚོགས་གཙོ་ཚོགས་གཞོན་མ་བདམས་བསྡད་ཀྱི་མ་རེད་བ། ད་ད་ནི་བཀའ་བློན་མ་བདམས་བྱས་གནས་སྟངས་འདི་ལ། ཨ་ནི་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་ཕུད་བཞག་ཡོང་དུས། འདི་ལ་བཀའ་བློན་མ་བདམས་བྱས་ཚོགས་གཙོ་ཚོགས་གཞོན་མ་བདམས་བྱས་འདུག་བསྡད་དགོས་དེ་ག་ལ་ཐུག་གི་རེད། གང་ཟག་གསུམ་ཁྲིམས་དཔོན་ཟུར་པ་གསུམ། འདི་རྐུབ་བཀྱག་འདི་ལ་སྲུང་སྐྱོབ་བྱེད་ཆེད་དུ་ད་འདི་རྩ་དོན་བློས་བཏང་གི་ཡོད་རེད། སྒྲིག་འཛུགས་བློས་བཏང་གི་ཡོད་རེད། སྒྲིག་འཛུགས་སྦོ་ལུག་ན་ལུག་རང་ད་འདི་འདྲས་ཀྱི་གནང་གི་ཡོད་རེད། འདི་ཚོ་གྲས་ག་རེ། རྩ་གཏོར་བཏང་གི་ཡོད་རེད། རྩ་དོན་གཏོར་བཤིག་བཏང་གི་ཡོད་རེད། དགོངས་པ་ཡག་པོ་བཞེས་དང་། ཁྲིམས་དཔོན་གསུམ་ཤི་བ་དང་ཁྲིམས་དཔོན་གསུམ་འཕོ་འགྱུར་བཏང་བ་གཉིས་ལ་ཁྱད་པར་ག་ཡོད་རེད། ཁྱད་པར་ཡོད་མ་རེད་བ། ཡིན་ནའི་ཤི་བ་ཡིན་ན་དཀའ་ངལ་མེད་པ་ཅིག་དང་། སྒྲིག་འཛུགས་འདི་ལ་ཨ་ནི་ལམ་ཁ་ཡོད་བསྡད་པ་ཅིག་རྙོག་དྲ་འདི་འདྲ་ཆགས་མི་དགོས་པ་དང་། ད་འཕོ་འགྱུར་བཏང་བ་ཡིན་ན་རྙོག་དྲ་འདི་འདྲ་ཆགས་དགོས་དེ་ག་ཅི་རེད། འདི་མི་གསུམ་འདི་ལ་ཐུག་གི་ཡོད་རེད་བ། རོ། ད་དེ་གལ་སྲིད་ཤི་བ་ཡིན་ན་ཤི་ཚར་བ་རེད། ཡིན་ནའི། འཕོ་འགྱུར་བཏང་བཞག་པ་ཡིན་དུས་ད་དེ་འཕོ་འགྱུར་བཏང་སྟངས་དེ་འགྲིག་གི་མེད་པ་ན་གྲོས་ཚོགས་ཚུགས་ནས། དང་པོ་གྲོས་ཚོགས་ཚུགས་དང་། གྲོས་ཚོགས་ཚུགས། དེ་ཁྲིམས་དཔོན་མེད་པ་ཅིག་ལ་ཁྲིམས་དཔོན་མེད་པ་ཅིག་ལ་ཁྲིམས་དཔོན་གྱིས་དམ་འབུལ་ཞུས་མ་ཞུས་དང་བར་བརྒལ་ཚོགས་དམ་འབུལ་ཞུས་མ་ཞུས་ལ་དེ་མགོ་སྐོར་བཏང་གི་ཡོད་རེད་བ། སོ་སོས་མགོ་སྐོར་བཏང་གི་ཡོད་རེད་བ། དེ་ཡིན་དུས་ག་ལ་ཁྲིམས་དཔོན་མེད་པ་ཡིན་དུས་ག་ལ་དམ་འབུལ་ཁྲིམས་མཐུན་གྱི་དམ་འབུལ་ཞུ་ས་མེད་པ་དེ་དངོས་ཡོད་གནས་ཚུལ་ད་ག་རང་རེད་བ། དེ་ཡིན་དུས་སྤྱི་འཐུས་45་རྣམ་པ་ཚོ་ཚོགས། ཚོགས་འདུ་ཚོགས། རོ། ད་ཚོགས་གཙོ་ཚོགས་གཞོན་བདམས། བཀའ་བློན་བདམས། ཚང་མ་བྱེད་རོ། ཨ་ནི། གྲོས་ཆོད་འདི་ལ་བསྐྱར་ཞིབ་བྱེད། རང་འཇགས་བཞག་དགོས་ཀྱི་འདུག་ད་མོས་མཐུན་ག་ཚོད་འདུག་སྤྱི་འཐུས་ནང་ལ། ལྟ་རོ། ཨ་ནི། བསྐྱར་དུ་འོས་ཤོག་བླུག་དགོས་ཀྱི་ན་འོས་ཤོག་བླུག་ལམ་ཁ་ཡོད་རོ། དེ་མ་གཏོགས་ཁྲིམས་དཔོན་གསུམ་དེ་ཁྲིམས་མེད་ལུགས་མེད་དེ་བསྡད་རྒྱུ་དེ་ལ། རྣམ་པ་ཚོ་གིས་མཛུ་གུ་ཁྱོན་ནས་མ་བཙུགས་ཡས་དེ་ར། རྩ་བ་ཉིད་ནས་འགན་མ་འཁྱེར་ཡ་རེད་ཞུ་ཡས་ད། འདེམས་ཐོན་སྤྱི་འཐུས་རྣམ་པ་ཚོ་དང་སྲིད་སྐྱོང་བར་བརྒལ་ཚོགས་གཙོ་གཙོས་པའི་འགོ་ཁྲིད་ད་ལྟའི་གི་འདེམས་ཐོན་གྱི་འགོ་ཁྲིད་རྣམ་པ་ཚོ་དང་ཟུར་པ་རྣམ་པ་ཚོ་གིས་རྩ་བ་ཉིད་ནས་དྲང་བདེན་བྱེད་མ་སོང་། འདི་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་ད། དེ་འདྲས་ཀྱི་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ལ་ དཀོན་མཆོག་གསུམ། ཁྲིམས་མེད་ལུགས་མེད་བྱས་ནས་ཁྲིམས་དཔོན་གསུམ་འདུག་ཡར་སླེབས་ཀྱོག་དེ་ལ་ཁ་ཚིག་གཅིག་གྲགས་མེད། འདི་འགྲིག་མེད་རེད་བཤད་མ་ཐུབ་པས། འདི་ང་རང་ཚོ་གི་དྲང་བདེན་གྱི་འཐབ་རྩོད་དེ་བདེན་པའི་འཐབ་རྩོད་ཡིན་ལབ་ཡ་དེ་མི་མང་རྒྱལ་སྤྱིའི་སྡིངས་ཆ་སྒང་ལ་བཤད་ཡ་ལ་སྤོབས་པ་ག་འདྲས་འདང་ས་རེད། ང་ཚོ་འགོ་ཁྲིད་ཚོ་ལ། ད་ལྟའི་གི་ང་རང་ཚོ་གི་སྒྲིག་འཛུགས་ནང་ལོགས་ལ་དྲང་བདེན་མེད་པ་དང་ཧམ་བཤད་དང་འཁྱོག་བཤད་བྱས་ནས་སླེབས་བསྡད་ཀྱོག་དེ་ཚོ་ལ་ང་ཚོ་གི་མཛུབ་གུ་བཙུགས་ཐུབ་ཀྱི་མི་འདུག་ཨ་ནི་རྒྱལ་སྤྱིའི་སྡིངས་ཆ་སྒང་ལ་རོགས་པ་བྱས་བྱས་རྒྱ་མི་དེ་དྲང་པོ་རེད་རྫུན་མ་རེད་ག་འདྲས་བཤད་ཐུབ་ཀྱི་རེད། དེ་ཡིན་དུས་ང་རང་ཚོ་གི་འདི་ཚོ་འགན་འཁྱེར་དགོས་འདུག་ཞུ་ཡིན། དེ་ཡིན་དུས་ཟུར་པ་རྣམ་པ་ཚོ་གི་ཡིན་པ་ཡིན་ནི་དང་པོ་དེ་ཙག་སྒྲ་སྤར་སོང་། མེ་སྤར་སོང་། འོ། ད་མཐའ་མ་དེ་ལ་ཁོང་ཚོ་གསུམ་ཁྲིམས་མེད་ལུགས་མེད་ཅིག་ཡར་སླེབས་དུས་བཤད་མ་སོང་ཨ། ཁོང་ཚོ་མར་འགྲོ་དུས་ཙམ་པ་ལ་ས་ཡིག་མཚན་རྟགས་བསྡུ་རུབ་བྱས་སོང་ཨ། ཟུར་པ་རྣམ་པ་ཚོ་གིས། ཨ་ནི་སྤྱི་འཐུས་ཀྱི་གྲོས་ཆོད་བཞག་ཡ་དེ་ཡག་པོ་འགྲིག་མ་སོང་། འོ། དྲང་བདེན་ཆགས་མ་སོང་། ཨ་ནི་འདི་ལ་མི་འདོད་གྲོས་ཚོགས་ཚུགས་པའི་ཐོག་ནས་ཨ་ནི་འདི་ཕྱིར་འཐེན་བྱེད་དགོས་ལབ་ནས་བཤད་སོང་། ད་ཁོང་ཚོ་གི་ཁྲིམས་མེད་ལུགས་མེད་བྱས་ནས་ཡར་སླེབས་དུས་ག་ལ་ཁྱོད་ཚོ་ཁྲིམས་མེད་ལུགས་མེད་རེད། དེ་འདྲའི་འགྲོ་ལུགས་འགྲོ་སྟངས་གང་ཡང་མེད་པའི་ཐོག་ནས་ཡར་ཡོང་མཁན་དེ་ཁྲིམས་མེད་ལུགས་མེད་རེད་ལབ་འགན་འཁྱེར་ནས་བཤད་དགོས་རེད་བ། ཟུར་པ་རྣམ་པ་ཚོ་གིས་བཤད་མ་སོང་ཨ། འགོ་ཟམ་གདོང་རིན་པོ་ཆེ་གཙོས་བྱས་ནས། ད་ལྟའི་གི་འདི་ཁྲིམས་དཔོན་ཟུར་པ་རེད། དོན་གཅོད་ཟུར་པ་རེད། སྤྱི་འཐུས་ཟུར་པ་ཚོགས་གཙོ་ཟུར་པ་རེད། ཤེས་ཀྱི་མི་འདུག་འདི་ཚོ་ཞབས་འདྲེན་རེད། རྒྱབ་སྐྱོར་བྱེད་ས་ཅིག་བྱེད། ནོར་འཁྲུལ་བྱེད་ཀྱི་ན་མཛུབ་གུ་བཙུགས་དགོས་རེད། ཡང་མིན་ན་རྒྱབ་སྐྱོར་མ་བྱེད། འཇམ་ཐིང་ངེ་དེ་བཞག་འགྲིག་གི་ཡོད་རེད། ཨ་ནི་ནོར་འཁྲུལ་ཅིག་ཁོ་རང་ཚོ་རང་མོས་སླེབས་ཀྱི་ན་མཛུབ་གུ་བཙུགས་དགོས་མ་རེད། ཁོང་ཚོ་མར་ཕུད་དུས་ག་ལ་རྒྱབ་རྩ་ཆག་ཆག་ཁོང་ཚོ་ནོར་འཁྲུལ་བྱེད་དུས་ཁྱོད་ཚོ་ནོར་འཁྲུལ་བྱེད་ཀྱི་འདུག་ལབ་དགོས་ཀྱི་རེད། འདི་བཟང་སྤྱོད་དང་འགལ་གྱི་ཡོད་རེད། ང་རང་ཚོ་ཕ་མ་བཟང་ང་ཕ་མ་ཡག་ག་དང་ཕ་མ་ཡ་རབས་ཀྱི་སྤུ་གུ་འདི་ཚོ་ག་བྱེད་ཀྱི་རེད། ཕ་མ་འདི་ཚོ་ག་རེ་བྱེད་ཀྱི་རེད། སོ་སོ་སྤུ་གུ་མི་གཞན་པ་གཉིས་སྤུ་གུ་གཅིག་མཉམ་འཁྲུག་པ་རྒྱག་གི་ཡོད་ན་སོ་སོ་སྤུ་གུ་ལ་བཀའ་བཀྱོན་བཏང་གི་རེད། ཕ་མ་སྡུག་པ་ག་བྱེད་ཀྱི་རེད། སོ་སོ་སྤུ་གུ་དེ་མི་གཞན་པ་མཉམ་དུ་ཕྲུ་གུ་གཅིག་མཉམ་འཁྲུག་པ་ཤོར་གྱི་ཡོད་ན་སོ་སོ་སྤུ་གུ་ཐོབ་ཀྱི་ཡོད་ན་བློས་བཞག་གི་རེད། སོ་སོ་སྤུ་གུ་ཤོར་གྱི་ཡོད་ན་སོ་སོ་དུང་ཁ་འགྲོ་གི་རེད། འདི་འདྲ་བོ་བྱེད་ཀྱི་འདུག་ཟུར་པ་ཚོ་གིས། དེ་ཚོ་རྩ་བ་ཉིད་ནས་ཡག་པོ་མ་རེད། འོ་འདི་ཞུ་ཡས་ཡིན། ད་རིང་པོ་འདྲ་བོ་ཆགས་སོང་། ཨ་ནི་ད་རིང་གི་གནད་དོན་གཙོ་བོ་འདི་ཨ་ནི་ད་ལྟའི་གི་ཨ་ནི་བཞུགས་མོལ་ཚོགས་འདུ་འདི་ལམ་ལྷོང་ཡོང་བ་དང་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་ཨ་ནི་ད་ལྟའི་གི་སྤྱི་འཐུས་རྣམ་པ་ཚོ་གི་བཞུགས་མོལ་ཚོགས་འདུ་འདི་བདེན་པ་ཐོག་ནས་བདེན་པ་གཞི་བཅོལ་བའི་ཐོག་ནས་དྲང་བདེན་གཞི་བཅོལ་བའི་ཐོག་ནས་ལས་འབྲས་དཔང་བཙུགས་པའི་ཐོག་ནས་ཨ་ནི་ང་རང་ཚོ་གི་སྒྲིག་འཛུགས་འདི་སྲུང་སྐྱོབ་བྱེད་ཡས་ཀྱི་རེ་བ་དང་སྨོན་འདུན་ཞུ་ཡས་ཡིན། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས།